ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་ཨ་མ་གི་ཝོག་འགྲོ་བསྡད་ཡོད། ཨ་མ་ང་གཉིས་ར། ཨ་མ་ང་རང་གཉིས་ཝོག་འགྲོ་བསྡད་ཡོད་རེད། དཀའ་ལས་འདུག་རྩ་བ་སྙིང་རྗེ། ཨ་མ་ཉི་མ་རྟག་པར་ཝོག་འགྲོ་གོ། ང་ཝོག་འགྲོ་ར། ཝོག་འགྲོ་གོ་ར། ང་དེ་རིལ་ཞིག་ཅིག་བཟོས་གི་ཡ། རིལ་བཟོས་ར། ཨ་མ་ག་ལེ་ལ་པར་རྒྱག་ག་ཅིག་འདུག་བི་ཌིའོ་བཟོས་ག་ཅིག་འདུག་ལེ། It's me. ར་མ་ལ་གི་ཡ། ག་ཡེ་མ་ར་མ། པར་རྒྱག་བི་ཌིའོ་རྒྱག་སོ་སོ་ནང་རྒྱུ་ནི་ཁེབས་སང་ར། ཁེབས་སང་མ་རེད་ཨ་མ། ཧོ་རྒྱག་ས་ཡ། གནམ་གཤིས་ཨ་མ་མ་མ་ད་ད་ཤི་ཁེ་རླུང་བུ་སྐྱིད་པོ་ཞིག་འདུག་ར། དེ། ངའི་དུག་ལོག་ཨིན་ཚ་བྲེ། འདི་ཨམ་འདི་ཙེ་ཙེ་འདི་རུ་མེ་ཏོག་དེ་འདྲ་ཤར། འདི། མིག་ཤེལ་ག་ཅིག་གྱོན་ཡིན་ལབ་བས། ནང་བི་ཌིའོ་རོ་ཞིག་བཟོས་དེ། དེ་དེ་ནས་མཐོང་རྒྱུ་ཡོད་ས་ཡོད་ད། དེ་དེ་དེ་སན་སེཊ་ཕ་གི། ཨ་མ་སྙིང་རྗེ་ལ། See, look at there. སན་སེཊ་མཐོང་གི་དེ་ཕ་གི། ཕ་གི་ད། ད་ནི་ངས་གང་ཚོ་ཊེ་རེས་སྒང་འགྲོ་ན་དེ་ལས་སྐྱིད་པ་མཐོང་གི། ང་ཡང་གང་ད་ལྟ་འགྲོ་ཡ་ར་མ་སོང་། ཨ་མ་ཁྲིད་འགྲོ་དེ་ཡ། ཨ་མ་ཁྲིད་ནས་ཝོག་འགྲོ་དེ་ཡོད། Look at this, look, sunset. སན་སེཊ་ཡོད་རེད། ཨ་ནི་ཨ་མ་ཕ་གི་རེ་སི་ཊི་བྱེད་དེ་ད་ངལ་གསོ་རྒྱག་དེ། ངའི་ཨ་ནི། ཨ་ནི་སླེབས་སོང་ཝོག་ཨ་ནི་ད་རེས་ག་རེད། མ་ཎི་འགྲོ་པས། ཨ་ནི་ཀ་རན་བེ་རི་ལ་ད་འདེབས་པས། ལེ་འདུག་ལེ། སུ་རེད་པས་ཡང་། ཨ་ནི་བླུགས་པས། ཨ་ནི་བླུགས་ད་ལབ་པས། མ་ཎི་འདོན་འགྲོ་པས། མ་ཎི་འདོན་ག་འགྲོ་མེད། འདི་མནའ་མ་རེད་ར། འདི། ཨ་ནི་ག་འགྲོ་ཡིན། ད་དེ་ད་ག་ ནང་རེད་ཡིན་གང་དེ། ཨབ་ག་ལི་དེ་ག་ག་ལི། ལེགས་རེད་ལེགས་རེད་ས་ན་སྒུག་མ་དེ་བས་ས། ཁོ་གཉིས་སུམ་མདོ་འགྲོ་དགོས་འདུག་ལ། ནང་ལ་ལྟ་ག་འོང་དགོས་རེད་བ་ལ། ཁྱོད་དུས་དུས་ག་ལ་ནི། ཁ་ལག་རྒྱག་ག་སླེབས་ཀྱི་རེད། ཐུག་པ་ཐུག་པ་ཡོད་ཟེར་ནས་རྒྱག་ག་སླེབས་ཀྱི་རེད། ཨ་ནི་ག་ད་ཨ་མ་ཀམ་ནི་ཀེ་ཤན། དེ་ནི་མི་ནི་ནང་ལ་སྐྱེས་ལྟ་ག་སླེབས་ཀྱི་མི་འདུག་མོ། མ་སླེབས་ན་ཨ་ནི་ཧ་འོང་མ་རག་ཡ། ཀ་བི་ཀ་བི་མེད་དུས་བྱས་ན་ཧ་མ་གོ་ན་ནང་ལ་ལྟ་དགོས་ར། ཨོ་ཡིན་གྱི། ཨ་ནི་ཡང་ཇ་ཀེ་རེ་ཚོགས་ཤིག་ཉི་མ་ནས་ནས་མི། ཟན་གོང་རྒྱག་ག་སླེབས་ཀྱི་རེད། ཐུག་པ་རྒྱག་ག་སླེབས་ཀྱི་རེད། དེ་མི་འདུག་ཨ། མེད་ར། མ་འགྲོ་ན། ད་ནི་ཏིས་ངལ་གསོ་རྒྱབ། དེ་ངས་བལྟས་ཐོ་ཅིག་ང་ལྟ་ག་སླེབས་དགོས་ར་བ་ལ་ཡིན་མོ་ལ། འདི་ཨ་ནི་ཡ་ཡི་སྐད་ཆ་ཡོད་ཉིན་པ་ལ་ཤི། འདི་ཡ་ཨ་ནི་ཡ་ཡི་ཚ་བོ་ལ་ཤི། བལྟས་ཐོ་ཅིག་ནང་གཙང་མ་བཟོས་བྱས་དེ་ཡིན་པ། དེ་ནས་ཉེས་ཚོགས་ལ་རྒྱབ་ཅིག་ཀམ་ནི་ཀེ་ཤན་ཉེ། ཆུ་ཚོད་3་པ་རེ་བཅད་ནས་གཉིད་བཅད་ཁོག་མ་སོང་། ཨ་ལེ་སྙིང་རྗེ། དེ་གཅིག་ཉག་དེ་ཡིན་ཟེར་ན་གཉིད་ལ་ཤོར་ནས། ཨ་ནི་ཁོ་གཉིས་སྐད་བཤད་དེ་སྙན་པོ་རེ་འབྱོར་སྐད་ཆ། ཨ་ནི་དང་ཨ་མ་ཁོ་གཉིས་སྐད་ཆ་བཤད་ར། ང་ཚང་མ་ཏིས་ཅིག་འདིར་གར་ས་ཨ་ནི་ལ་རླུང་ལངས་ཁྱུ་འགྲོ་ཅིག་ཨ་རི་ལ་བེན་ཏེ་རང་། མ། མ་ལས་ན་ལས་ཀྱི་མི་འདུག་ལབ་ཀྱི་རེད། ལས་ན་ནི་ཡང་ཡང་ལས་ཀྱི་འདུག་ལབ་ཀྱི་ར། ཡང་ལས་ཀྱི་འདུག་ལབ་ཀྱི་རེད། ད་གནམ་གཤིས་ད་ཨ་མ་རླུང་བུ་ག་འདྲ་ཡོད་ད་རླུང་བུ། སང་ཉིན། ལག་པ་ནས་ལག་པ། ཨ་ནི་སང་ཉིན་མ་ནང་འགྲོ་མ་རེད་ནི། སང་ཉིན་མ་ནང་འགྲོ་མ་རེད། མ་འགྲོ་ན་འགྲིག་གོ། སང་ཉིན་ད་མ་ནང་འགྲོ་དེ་སང་ཉིན་ལྡི་ལི་ལ་ས་སུ་མོ་གར་ས་དེ་ཨེ་སི་གི་སུ་མོ་བསམ་གཏན། སུ་མོ་བསམ་གཏན་ད་ཨ་མ་ཐུག་ག་ལི་ལ་ལ་སང་ཉིན། ཨ་ལེ། ལི་ལ་འདུག་ས། ད་རིང་ཨ་མ་ང་གཉིས། ཡ་མ། སྐོར་ར་དེ་འདྲའི་ཡ་མ་ཐེངས་མ་གསུམ་འགྲོ། ད་མ་གསུམ་འགྲོ་ན་ད་ཨ་མ་ལ་འགྲིག་གོ་ད། ད་ག་འདྲ་ཁྱིམ་ད་གོ་ཐུ། སྐོར་ར་གསུམ་འགྲོ་ཚར་རེད། ར་མ། སྐོར་ར་གསུམ་ཐེངས་མ་གསུམ་ཡར་འགྲོ་མར་འགྲོ་ཐེངས་མ་གསུམ་བྱས་ད་ཨ་མ་འགྲོ། ཐེངས་མ་གསུམ་འགྲོ་ན་ར། ཨོ། གླིང་སྐོར་གཅིག་འདུག་ཡོད་རེད། གླིང་སྐོར་གཅིག་འདྲ་བོ་རེད་ར། གླིང་སྐོར་གཅིག་འདྲ་བོ་རེད། ན་མ་སྙིང་རྗེ། ཡང་ལྷོད་ལྷོད་བྱས་འགྲོ་ན་མ་ཤེས། ཡང་མགྱོགས་མགྱོགས་འགྲོ་ཡ་དེ་མེད་ར་ད་ལྟ། ང་ཚོ་ཏིས་ནའུ་ཆ་ར་འོ་དེ་གི། ཨ་ནི་ལྷོད་ལྷོད་བྱས་འགྲོ་དེ་ཡོད་ཨ་མ་མཉམ་དུ་ལ། ང་ཚོ་ཀེ་ལ་དེ། ང་ཚོ་མ་དེ་གཏུབ་ས་ཀེ་ལ་གཅིག་ནང་ལོགས་ལ་སྐྱེས་ཡོད་ས། ཨ་འདི་ཀིམ་ཏོག་ཙི་དེ། ཀོ་ཀོ་ནཊ་ཡག་བྲལ་འདུག་ཨ་མ་ཀོ་ཀོ་ནཊ་ར་ཡ། རྒྱ་གར་ལ་ཀོ་ཀོ་ནཊ་བཙོང་གི་ལ་ར་སྒོར་མོ་25་ཚང་ང་ཁྱི་ཤོད་ས་ཝེ། ཁོང་ཚོ་བཙོང་ཡས་དེ་སྒོར་མོ་50་བཙོང་གི་འདུག་ནི་སྔས་མ་ནས་ང་13་15་བཙོང་། ཨོ། 25་སྤྲད་དགོས་ས་ཁོ་ཡི། 25། ཨོ། ད་ངོ་ད་ཀོ་ བཙོང་བཞག་པ་ར་ང་ཚོ་མ་ཕབ་ལ་བཙོང་ཐག་ མ་རེད། ཕབ་ངེས་ར་ཀུ་ལི་བརླག་དགོས་རེད་ས་ཁོ་ཕབ་གི་མེད་ས། ང་ཚོ་ཁྱི་རེད་ལི་ས་ལི་ས། ཨ་ནི། གར་ས་ཁོ་མིང་ལ་གཞན་པ་དེ་མིང་ལ། རྒྱམ་འབྲུག་རྒྱམ་འབྲུག་ལི་ས་རྒྱམ་འབྲུག་ཡ་ད་ཡ། མིག་བཞི་འདུག་མིག་བཞི་དང་ཁོ་གདོང་འདྲེ་མཐོང་སྐོར་ས། ཡ་ག་འདི་གདོང་འདྲེ་ ཨོ་དེ། ཨ་ནི། རྒྱ་གར་དེ་དུང་སྒོར་མོ་25་25་ལ་ས་ཨ་ནི་ཀུ་ལི་སོ་སོ་ལ་ས་ར་མ་པ་པེ་ལ་འདི་ཞེས་ཅང་བྲལ་དོ་གོ། བཙོང་ཡ་ཁོ་50་བཙོང་གུར་ད་ཀོ་ཀོ་ནཊ། དེང་སང་བའི་ཀོ་ཀོ་ནཊ་ཡ་ད་སྒོར་མོ་50་50་ཆ། ནང་འགྲོ་གི། ཏིས་དེ་ན་དེ། སྐར་མ་གཅིག་དེ་ཨ་ནི་འགྲོ་ལོ། ཨོ་ད་ཨ་མ། ཡོང་ད། ཨ་མ་དེ་ལ། ཨོ་ཡ། ཨོ་ཡ་ཇོ་སྐྱིད་པོ་འདུག་ཨ། ལྷོད་ལྷོད་དེར་ད། གཞིས་ཆགས་ལ་ནི་འདྲ་འདྲ་བོ་རེད་ད། ནང་ཐག་རིང་པོ་རིང་པོ་འགྲོ་ཐུབ་མི་འདུག་ནས་ནང་མདུན་དུ་སྐོར་ར་བརྒྱབ། ལམ་ཁ་དེ་ཚོ་ཡོད་ཡག་པོ་བཟོས་སོང་ས་འདི། དགོང་དག་ཆ་ན་སོ་ལར་ཡོད་རེད། སོ་ལར་ཅག་ཆི་ཤ་ད། སོ་ལར་དེ་ཚོ་ཚང་མ་འདིར་ས་ང་ཚོ་གི་གཞིས་ཆགས་ཀྱི་འདི་ཡོད་ར་འོང་འདི་གི་ཨི་ཆ་ སྐྱེ་དམན་དེ་མ་མཐོང་། ཨ་ནི་རེད། ཨ་མ་ཏུག་རི་ལ་ཤི། ཨ་ནི་རེད། ཏིག་ཤ་རེད། ཨོ། འདི་གཞིས་ཆགས་ཀྱི་བུ་མོ་དང་ང་ཚོ་ཕ་ནས་ཆུ་ལོག་ནས་འདི་བྱེད་རྒྱུ་རེད་ས། འདི་སོ་ལར་འདི་ཞལ་འདེབས་ལ་ལ་བ་རེད། སྦྱིན་བདག་འཚོལ་རྒྱུ་རེད་ས། འོ་ནི་བཙུགས་ས་དཔེ་ཡག་པོ་འདུག་ཚང་མ། ཡ་ཨ་ནི་མཇལ་ཡོང་། ཚང་མ་ལོ་ལ་བའི། ཨ་ནི་ངའི་བརྙན་ཐུང་འདི་ཡག་པོ་དཔེ་ལྟ་གི་འདུག་ཚང་མ་ལོ་ལ། ཨ་ནི་བརྙན་ཐུང་ག་རེ་ག་རེ་དགོས་མིན་དེ་ཀོ་མེན་ཊི་བྲིས་ན་འགྲིག་གི་རེད་ད། ཨ་ནི་རྗེས་མའི་བརྙན་ཐུང་རྗེས་མའི་བརྙན་ཐུང་མ་རེད། ད་ལྟ་ང་མཐུད་ནས་བཟོ་དགོས། མཐུད་དུ་མཐུད་ལ་ར། ཨ་ནི་ངས་ད་ལྟ་སི་པན་བཙོང་གི་ཅིག་ལབ་སོང་། འོ་འདི་སི་པན་འདི་ཨ་ནི་ངའི་ཨ་མ་ལ་ཡིན་པ། ཨ་མ། ང་སི་པན་བཙོང་ན་རོགས་པ་བྱེད་ཡིན་པས། ཨ་ལས་ཨ་ནི་ཨ་མ་བྱེད་ཡིན་ས། ད་འགྲིག་ཤག་ཨ་མ་བྱེད་ན་ད་ང་སི་པན་འདི་ཚ་བོ་བུ་མོ་ཅི་ལི་ལ་བཞག་ཡིན་པ། ཚ་བོ་བུ་མོ་ཅི་ལི་ལ་ན་ཨ་མ་དྲིམ་གྱི་རེད། དྲིམ་གྱི་མ་རེད། དྲིམ་གྱི་ར། ཨོ་ད་ཨ་མ་དྲིམ་གྱི་རེད་ལ། ད་ཨ་མ་དྲིམ་དུས་ལ་ན་ཨ་མ་གི་ལ་དུས་ད་དྲིམ་གྱི་རེད་ད། ད་ཡང་ལས་ཀ་བྱེད་དགོས་ར། ལས་ཀ་བྱེད་མཁན་འཚོལ་ཡིན་པ། ཡ་ཡ་ནི། ཨོ་ཚང་མ་ད་ངས་མདུན་ཀེམ་ར་དེ་བཞག་ཡིན་པ། མདུན་ཀེམ་ར་བཞག་ན་ཨ་མ་མཉམ་སྐད་བཤད་ལྷོད་ལྷོད་འགྲོ་ཞིག་དང་། ད་ཤ་ད་ནམ་རྒྱུན་བསྒྲགས་འགྲོ་རེད། ཨོ་སི་མང་པོ་ཚིག་ཚར་འདུག་ད། ཡིན་ནའི་གང་མི་འདུག་འགྲིག་ཤག་ཨ་ནི་ང་ཚོ་དེ་ད་ཨ་མ་དེ་ད་དེང་སང་ཉི་མ་ཁ་ཤས་ཤིག་སྟོན་ས་གནམ་གཤིས་ཡོད་ཡག་པོ་སྟོན་སོང་བས། ཆར་པ་འགྲོ་རྒྱབ། གནམ་གཤིས་ཚ་བོ་ཞེ་དྲག་མེད། ཡག་པོ་འདུག་ཨ་ནི་ཞོགས་ཀས་དེ་ཏི་སི་ལུས་རྩལ་འགྲོ་རྩེ་ག་འགྲོ་གི་ཡོད། ད་ནང་ལོག་འགྲོ། ཡ་ཡ་ད་ཨ་མ་འགྲོ་གི་ས། ཨ་མ་ཉོབ་འགྲོ་འགྲོ་ས། ཉོབ་ཤག་ཨ་མ། ཨ་མ་ག་རྗེས་ལ་ཉོབ་ས། དེ་བཞིན་ངས་མ་འདི་ནས་ནི་ཡིན་འདུག་གས་ཡོད་ད། དེ་པ་པི་ཡ་དེ། བསྟན་པ་རྒྱལ་གས་ཡོད་རེད་ས་འདི་ནས། ཡ་ལོག་འགྲོ་ས། ད་ཨ་མ་ཉོབ་གི་འདུག་ས། ཡ་ཡ་ད་ལོག་འགྲོ་ཡོད་ནང་ལ་ཡ། ཡ་ཡ་མཇལ་ཡོང་ཚང་མ་ལོ་ལ། ཨ་ནི། ངས་སྟོན་གི་སྟོན་གི་བྱེད་དགོས། ཨ་མ་ལྷོད་ལྷོད་ལྟད་མོ་ལྟ་འདི་ཤ། ལྟད་མོ་ལྷོད་ལྷོད་ལྟ་འདི་ཤ། པིག་ཅར་ར་ཨ་མ། པིག་ཅར་ལྷོད་ལྷོད་ལྟ་འདི་ཡོད་རེད་ཨ་མ། ང་ཡི་ལྷོད་ལྷོད་བསྡད་དེ་ཨ་ཡ། པིག་ཅར་ལྷོད་ལྷོད་ལྟ་འདི་གི་དང་ཨ་མ་དགོང་དག་ཡང་སྐྱིད་པོ་ཞིག་འདི་གི་རེད་ལ། སུ་ལ་ང་ལེན་པས། ཧ་པན་ཐུང་ཐུང་གྱོན་ཤག་ཨ་མ་པད་མ་ལྷ་མོ་གཅིག་ལ་ཡེ། སི་པན་ཉོ་ངས་སི་པན་བཟོ་དགོས་བསམ་ས། ད་ཁྱེད་ཚོ་ཨ་ནི་སི་པན་དགོས་ངེས་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ད་སི་པན་བཙོང་ཡིན་འདུག་ད་སི་པན་བཙོང་དེ་སི་པན་དེ་བཙོང་ན་ཀུ་ཅོ་པི་ཤ་ཡག་པོ་བཟོས་ས་ད་ཆོ་རུ་ར་མ་རེད་ཨ་མ། སི་པན་བཙོང་ན་ནི་སི་པན་བཙོང་ཨ་མ་ང་རོགས་པ་བྱེད་གས། སི་པན་བཙོང་རོགས། ཨ་མ། སི་པན་བཙོང་རོགས་རོགས་པ་བྱེད་གས། ད་ཅི་གཅིག་ལ་ཡིན་པ་ག་ལས་རོ། གཅིག་མེད། མ་རེད། ལ་མེད་ད། མི་ཉོ་ག་སླེབས་ན་ག་ཅིག་ལ་མེད། མི་ཉོ་ག་སླེབས་ན་ག་ཅིག་རེད། མི་ཉོ་ག་སླེབས་ན་ག་རེད་ན་ཨ་མ་ང་རོགས་པ་བྱེད་ཀྱི་ར། ང་རོགས་པ་བྱེད། མི་ཉོ་ག་སླེབས་ན་ནི་དེ་ང་སི་པན་བཙོང་དེ་ད་ང་སི་པན་ད་ལྟ་དེ་དེ་ཚོ་ཚང་མ་བཅག་བསྡད་ཡོད་ཨ། དེ་ཚོ་ཚང་མ་བཅག་བསྡད་དེ་ཡོད། སི་པན་དེ་ད་སི་པན་ཡོད་མང་པོ་ཡོད་དོ། ད་ལྟ་ར་དོ་ཡོད། ད་ལྟ་དོ་བཞི་ཉོས་ཡོད། འདི་ད་ལྟ་དོ་ཕྱེད་ཀ་མ་བཏོན་ཡོད་པ། ཨ་ནི་ཅུང་སྟོན་གི་ང་ལ། མི་སྲིན་སྐོར་ས་གཅིག་དོ་བཞི་སྟོན་སྐོར་ས་ད་དོ་བཞི་མ་རེད། ད་དོ་བཞི་སྟོན་ས་ཡིན་པ། ང་སི་པན་བཙོང་ཡིན་འདུག་སི་པན་དགོས་ངེས་ན་ནི་ང་ལ་འབྲེལ་བ་བྱེད་རོགས་གྱིས། ཚ་བོ་བུ་མོ་ཅི་ལི is coming། མ་དེ་དེ་ང་ལས་ཀ་སྤྲད་ས་མ་དེ་ད་ཅ་མི་ལེ་ག་ཨ་བི་ཧམ་གོ། དེ་ད་ལས་ཀ་ཚང་མ་ཚར་སྟེ་སི་པན་དེ། སི་པན་དབྱེ་བ་བཅས་ཕྱེད་ཀ་ཚང་མ་མོ་ཐག་དེ་ཤ་ར། ད་ང་སི་པན་བཙོང་ཡ་རེད་ད་ར་མ་དེ་སི་པན་བཟོ་མཁན་མོ་ར་རེད། ཨ་ནི་མིང་ང་ར་མིང་བྲིས་རེད། ཚ་བོ་བུ་མོ་ཅི་ལི་ལ་ནི། ཨ་ནི་ཨ་མ་རོགས་པ་བྱས་ཡིན་ལ། ཨ་མ་ང་རོགས་པ་བྱས་ཡིན་པས། ཨ་ཅག་དྲན་ང་རོགས་པ་བྱས་ཡིན་ལ། ཨ་དྲན་ང་རོགས་པ་བྱས་ཡིན་པས། སི་པན་གཅིག་པོ་ཅིག་ག་ལ་འགྲིག་གོ་རེད་ཁྱོད། ཀ་ཡི་ད། དེའི་མཉམ་དུ་ཞིག་ལ་སོ་འོན་ཏེ་ལ་སྒོག་པ་ཚང་མ་པགས་པ་བཤུས་ཚར། སྒོག་པ་ཚང་མ་པགས་པ་བཤུས་ར་ཨེར་མ་བླུགས་ཚང་མ་བྱས། ད་ངེད་ཀྱི་ད་ལྟ་ད་ཤ་མེད་བཟོས་ཕྱིན་པ། ཁྱོད་ཚོ་དགོས་ན་ང་ལ་ཨོ་ཌར་བྱེད་མ་ཤེས། Next day from my mom, པདྨ་ལྷ་མོ། ཨ་མ་ཁ་ལག་ཟ་ཚར། ར་མ། ད་རེས་ང་ཚོ་གུབ་ཏ་གི་ཨིད་བོ་འདི་ཉོས་ཡིན་པ། བོང་ཌ་དང་ཨིད་བོང་ཌ་མ་རེད་དོ། བོང་ཌ་དང་དོ་ས་ཉོས་ཡིན་པ། གུབ་ཏ་ག་ཆི་ར་མ་དེ། ཞོགས་ཀས་ནས་དེ་མ་དེ་བས་དེ་གཟུགས་པོ་ཡག་པོ་ཧ་ཅང་ཆགས་པོ་རག་གོ་ཡ། ཧྥུ་རུཊ་སི་དེ་འདྲ་ཟ་གོ་ར་མ་དེ། དེ་ཨོ་ཤེད་ཚ་ཕོས། ཕེ་མར། མ་དེ་ར་ཡང་གཟུགས་པོ་ཡག་པོ་ཧ་ཅང་ཆགས་ཡོད་ན་ང་མགོ་ཚོས། དེ་ད་ལྟ་ཤིང་ཏོག་འདྲ་ཟ་གི་རེད་མོ། འདི་ནང་ལོགས་སྲིན་འབུ་རེད། འདི་སྲིན་འབུ་ཁ་ཕྱེ་མེད་སྟོན་མེད་ལ། ཨ་ནི་ར་ཨ་ནི་དེ་སྒོ་ང་གཉིས་གཉིས་ཟ་གོ་ར་མ་དེ། ང་ད་སྒོ་ང་ཡོད་མ་རེད། ང་ཡི་སྒོ་ང་གཅིག་གཅིག་རྩེད་མོ་ལས། ཨ་ནི་རྡོ་ས་དེ་ཨ་མ་ཅཊ་ནི་ཨ་ནི་བག་ལེབ། བག་ལེབ་དེ་མ་དེ་བག་ལེབ་ག་ཚོད་ག་ཚོད་རེད། རྐང་གཉིས་གཉིས་མ་ཞིག་ཐོབ་ཐང་མེད་ར། མ་དེ་རྐང་གཉིས་མ་ཐོབ་ཐང་ཡོད་མ་རེད། ཨ་ནི་དེ་བེང་གན། Oh my lord. ये ब्रेकफास्ट है कि लंच है क्या, Madivi? Go, ཨ་ནི། This is me. ངེད་འདི་ངེད་ཀྱི་འདིར་ད་ཡ། ཨེག་ཊིང་ངེད་ཀྱི་ཁ་ལོར་ངེད་ཀྱི་སི་ཊའིལ། ང་ལ་ལ་ངེད་བྱུང་ས། ད་རེས་འདི་པོ་སི་ཊི་ཡོད་མ་རེད་ལ་ངེད་མང་པོ་བྱུང་ས། ཨ་ནི་མ་དེ་མོ་རང་ཡང་དེ་ལེ་ལེ་རེ་སོབ་སོབ་རེ་ར་མ་དེ། ད་ང་ཚོ་ད་ཞོགས་ཀས་འདི་ནས་འགོ་བཙུགས་གོ་ར། ཨ་ནི་ཨ་མ་སྤེན་པ་ལྷ་མོ་ལྟ་དེ་ཤི་ང་ལ། ཨ་མ་ད་ཕི་རེཤ་བྱེད་ཚང་མ་བྱེད་ཚར་ར། གཟུགས་པོ་བཀྲུས། ད་རེས་ཨ་མ་ཡ་སྒུག་བསྡད་ཡོད་ད་ཌར་ལིང་། ཨ་མ་ཌར་ལིང་སྒུག་བསྡད་ཡོད་ད་རེས། ར་མ་དེ། ཡ་ཡ། མི་ངས་དེ་སྟོན་སྟོན་བྱེད་དགོས། ད་རེས་དེ་ནས་ང་ཚོ་ཕྱི་ལོགས་འགྲོ་ཞིག་འགྲོ་བསམ་ཉོ་ཆ་རྒྱག་ཨ་དེ་སྟོན་དགོས་ཚང་ལ་ལ། བའི། ཧེ་ལོ། ད་འགྲོ་དེ་ཡོད། ངས་ལ་སོ་ད་ང་ཚོ་འགྲོ་ཡ་ཡིན། མཉམ་དུ་སུ་ཡོད་རེད། མ་དེ་ལ་ཡོད་རེད། མ་དེ་མཉམ་མ་འགྲོ་རེད་ལ། མ་དེ་ཡོ་ཡོ་འགྲོ་ལ་ད་ཧ་ལ། ཨོ་ད་བ་སོ་ཨ་ཡེ། ཡ་ད་ང་དེ་ནས་མ་ཙ་ག་ཙིག་འགྲོ་ཉོ་ག་འགྲོ་དེ་བ་ནང་ལ་རེ་ཤན་འགྲོ་ད་དེ། མང་པོ་ཨ་ལ་དེ་འགྲོ་མེད་བ་སོ་ཨ་ལེ་འགྲོ་ཤིང་ཆེ། མ་དེ། མ་དེ་ར་ཨ། དང་པོ་དེ་འགྲོ་ཡ་ར། དེ་སུམ་མདོ་སླེབས་སོང་། སུམ་མདོ། སུམ་མདོ་སྐད་གྲགས་ཚ་བོ་དེ། སུམ་མདོ་ཨ་འདི་འདི་རེད་ཁར་ས། བེང་སྒོ་རྒྱག་ད་ད་རིང་ཧ་རེ། ཨོ་ཨོ་ཁེ་ཨོ་ཁེ་ཨོ་ཁེ། ཡ། ད་ང་ཚོ་ཨོ་ཊོ་པ་ལ་འགྲོ་དེ་ཡོད། ཨོ་ཊོ་པ་ལ། ཧེ་ས་པེ་མ་ཨོ་ཅི་སྒོ་རྒྱག་ན། ཁ་ལེ། དེ་མ་དེ། ཨོ་ཊོ་པ་ལ་རེད། ཨོ་ཊོ་པ་ལ་ལང་ཀ་ད་ག་འདྲ་ཀིམ་ཏོག་ཟེར་ཤག་ལེ། ལུག་གོ་ཡོད། ལུག་གོ། ཉོས། ཅུ་ཉོ། ང་ད་མ་རེད། ཅུ་གོ་ཡོད། འདི་ལ་ཡ་གང་ལ་ཕོ་བྲང་ལ་དེ་སྐྱེ་ཡོད་ན། འདི་ཙ་རེད། ཨ་ཙི་རི་ཙ་རེད། ཙི་རི་ཙ་རེད། ཁ་ཆེ། སུ་རེད། ཨོ་ས། ཨོ་ཊོ་པ་ལ། ཨོ་ཊོ་པ་ལ་སྐད་གྲགས་ཚ་བོ་དེ་རེད། ཨོ་ཊོ་པ་ལ་མོལ་རྫིག་པོ་དེ་རེད་ས་དེ་ལ། མོལ་རྫིག་པོ་དེ། བྱུང་ར་མ། གོ་སི་རིས། གྱོང་ལས་མི་འདུག་ད་གྱོང་། མ་དེ་ཁོ། ད་ལྟ་མ་དེ་གི་འདིར་ཤ། ང་ལ་བིལ་པ་བེར་མ་དེ་ཧའོ་སི། ཨ་མ་དེ། ཅ་ལག་གྱོང་ཅེས་མི་འདུག་ད། མ་དེ་གི། དེ་ད་ནི་རང་ང་དེ་ཟབ་ར་ཡོད་རྒྱ་ས་འདི་འདིར་གར་ས། བོ་ཨབ་སོ་རེད། བོ་ཨབ་སོ་རེད། བོ་ཨབ་སོ་མ་དེ་ངས་གང་བོ་ཨབ་སོ་བཏང་ཤག་ད་རེས་མ་དེ་ང་སྡུག་པོ་བཏང་ཡས་ཟེར། ཁོ་བ་རེད། མ་དེ་གཏོང་བས། མ་དེ་ཡོད་ད་ག་འདྲ། 3 ಪ್ಯಾಕ್ ಮಾಡು, ಎರಡು ಇಲ್ಲಿ ಕೊಡು. ཧེ་ན། ང་ཚོ་ཨོ་ཊོ་གི་ཨོ་ཊོ་བཏང་ཡིན་འཁོར། ཡོད་ནས་མེད་ནས། Thank you. བུ་མོ་གཉིས་དེ་ཚོས་རྗེས་སུ་བྱེད་མ། མ་དེ་ཅེས། བཀྲ་ཤིས་བདེ་ལེགས། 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 བདེ་བ། ཨ་མ་མེད། ཨ་མ་ནང་དུ་རེད། ཨ་ལེ་ཨོ་ཁེ། དེ་ལ་དེ་པཱ་ལར་དེ་རེད་པཱ་ལར། མ་དེ་ངོ་ཤེས་མིན་ད། ཨོ་ཡ་ཆུ་ར་ཉོན། མ་དེ་དེ་ལས་ངག་ལ་ཨ་ཅག་ངག་ལྷག་པ་གི་ཚོང་ཁང་ལ། ཨ་ཅག་ངག་ལྷག་པ་ཚོང་ཁང་ལ། ཨ་ཅག་ངག་ལྷག་པ་ཚོང་ཁང་། ཨོ་ལགས་ཀྱིས་འདི་ལ་མང་པོ་ཐུག་ར་ད། ཨོ་ལགས་ཀྱིས་འདི་ལ་མང་པོ་ཐུག་ར་ནིའུ་ཡོག་དུ་ལ་འདི་སུ་ར་གིས་འདི་ལ་ཡོད་དུ་སྐད་ཆ་དྲིས་ད། ཨ་ཅག་ངག་ལྷག་པ་གི་ཚོང་ཁང་ལ་རེད། ཨ་མ་འདི་མོ་རང་ང་གོ་ག་ས་ཁྲིད་དུ་ད་རེད། ཨོ་ཡ་ཡ། འདི་ཀོམ་པི་ལེག་སི་གསར་པ་སྐྱིད་མདོག་བཟོས་ཤག་ང་མཐོང་ཡང་མཐོང་ཚར་ད་ན་ནིང་གཞེས་ནིང་ལ། འདི་སུམ་མདོ་ལ་ཇ་ཞིམ་མདོག་ཤོས་ཤིག་འདུག་འཇིགས་སྐྲག་འཇིགས་སྐྲག་དེ་འཇིགས་སྐྲག་བཀྲ་ཤིས་ལེ་ལའི་མེ། ད་འདི་མཉམ་འབྲེལ་ད་རེས་སྒོ་རྒྱག་དོ། ཤོ་པིང་མོལ་མདོག་འགྲོ་ཟེར་དུ་དེ་ངག་ལྷག་པ་ག་ཚོད་འདིར། This is me. མ་དེ་བརླག་ཤག་ར་མ་དེ་གོ་འགྲོ། མ་དེ་ཕ་གི་དུ་ཕ་གི། སྙིང་རྗེ་ཙག་ཙིག་འགྲོ་ཉོས་དེ་ཤི་མ་དེ། ཚོང་ཁང་སྔོན་མ་ཚོང་ཁང་ར་སྔོན་མ་སུམ་མདོ་གི་ང་ཚོ་གི་ཅ་ལག་བཙོང་ས་རེད། ང་ཚོ་ཆུང་ཆུང་ག་དུ་ད། དེ་ཚོར་དེ་དེ་ཚོ། དེ་པར་དེ་རེད། ད་ང་ཚོ་དེ་ནས་ཏི་ཞིག་ད་ཡིན་ཅེ་ས་ཆ་ཡར་རྒྱས་འགྲོ་ར་ཧང་དེ་མཉམ་འབྲེལ་གྱི་དེ་ཚུགས་ཚོང་ཁང་། མ་དེ་བའི་སྒུག་དེ་ཡོད། མ་དེ་བའི་སྒུག་དེ་ཡོད་ད་ད་མ་དེ་བའི། མ་དེ་བའི་ཕ་གི་དེ་ཆི་དེ། དེ་ལ་ད་ཁྱི་དེ་ཚོ་ད་ག་འདྲ་ཉལ་ཉལ་དེ་ཤི་དེ། ཁྱི་དེ་ཚོ་ག་འདྲ་ཉལ་པ་ཉལ་དེ་ཤི། ཁྱི་དེ་ཚོ་ག་འདྲ་ཉལ་པ་ཉལ་དེ་ཤི། ད་ཟ་རིང་ཤོ་པིང་མང་པོ་བྱས་ཡིན་ད་ར། ཙ་ག་ཙིག་ཡོད་ཡོད་མང་པོ་ཉོས་ཡིན་པ། ཙ་ག་ཙིག་ཡོད་ཡོད་མང་པོ་ཉོས་ཡིན། སུམ་མདོ་རེད་སུམ་མདོ། ད་ལྟ་མི་ལོ་གསར་རྫོགས་འགྲོ་གོ་ར་མི་ཚང་མ་བརླག་འགྲོ་མི་ག་ལེ་ག་ལེ་ཚང་མ། འཇམ་ཐིང་འགྲོ་ཆ་ཡོད་ཚ་བ་ཡོད་ཚ་བོ་འདུག་ད། ཚ་བ་ཚ་ཅིག་ཚ་ཚོད་མི་འདུག་ཡིན་ནའི་ཚ་བ་ཚ་བོ་ཡིན་ན་གོས་ཐུང་གྱོན་ཡིན་པ། གཞིས་ཆགས་ཀེམ་གྱི་ནང་ལོགས་ལ་གཞིས་ཆགས་ནང་ལ་འགྲོ་ན་ནི་ཧ་པན་འགྲོ་གྱོན་བྱས་ན་ར་སྐད་རྒྱག་ཅག་འོ་འདི་གི་རེད། དེ་བི། སབ་ཇི་ལེས་མ་དེ། ག་ཚོད་འགྲོ། ཨ་ལེ་ཅེ་མ་སི། ཆུ་ར་དེ་ཇོ་ལ་ན་ལུ་ཡིན་དེ་ག་ཚོད་འགྲོ་ཨ་ཅེ་སྤྲེའུ་བི་ཤ། ཨོ། སབ་ཇི་ཉོས་ཚང་མ་ཤི། ཁོ་རང་ལ་ཡན་འདྲ་དུང་ཡན་འདྲ་དུང་ལ་འགྲོ་ལང་སྒོར་མོ་50་སྤྲད་ད་འདི་ཡན་འདྲ་སྤྲད་ལེ། ད་མ་དེ་གི་དཀོན་མཆོག་གསུམ་ཅ་ལག་ཡིན་དེ་ཉོས་ཤི་དེ། ག་རེ་འདུག་འདུག་ཤེ་ཅ་ལག་ཡོད་ཉོས་ཤི་ད་སྣུམ་དང་། འདི་མ་ཡོད་འདི་ན་ལོ་ཡ་སང་འདི་ན། པེ་ཀེ་ཏ་དང་སྒམ་ཤུགས་གཉིས་ཧ་གི་ཚང་མ་ཉོས་ཤི། རེ་ཤན་ད་ཅི་ང་ཚོ་ཉོ་ག་འགྲོ་ས་བ་དེ་ར་ཨན་བོག་སིང་ར་མ་དེ། ཨན་བོག་སིང་ར་ཚང་མ། ཨན་བོག་སིང་འདི་པར་བསྟན་འཛིན་ལག་ཁུ་རེ་འདྲ་ཅ་ལ། འོ་དེ་ཀ་དེ་ཀ་མ་ཆི་མི་ལ། དེ་འདྲ་གསུམ་དེ་འདྲ་གསུམ་རེ་ཞིག་ཉོས། ཨ་ཅག་དེ་ཡི་ཙི་དེ་སྤྲད་ཀ་དེ་མ་མ་ཨ་དེ། སི་ཀྲབ་དེ་ཡག་པོ་ད་ཡག་པོ་འདུག་ཅི་ཞིག་པ་གཞན་པ་དེ་ཚོ་ད་ཆུང་ང་ཅིག་འདུག་ར། རྫོགས་འགྲོ་རྫོགས་འགྲོ། སྒོར་མོ་མང་པོ་ར། ཨོ་དེ་ཤ་གཅིག་ཁྱེད་རང་གསང་སྤྱོད་ཤ་འདི་འོ། དེ་དང་། འོ་དེ་གཅིག་ཨ་རེ་ལབ་བོ་ཡི་ཙི་རྐྱང་རྐྱང་འོ་དེ་གཅིག་ཉར་གཅིག་དེ་ཉོས་གཉིས། ཨ་མ། ཨི་ལའི་ཅི། དེ་ཀུ་རེ་རེད། འདི་བཟོས་རེད། བཟོས་རེད་ནང་ལ། འདི་བི་གོང་ཆེན་པོ། ཡོད་གོང་ཆེན་པོ། ཏཱཇ་མཧལ། ཏཱཇ་མཧལ། ཅ་པ་ཏི། ཨོ་ད་ཡོད་ཉོས། ཨན་མ། ཀུར་ལ་ད་ཀ་མ་ཆི་མི་གོ་རེ་ལ་ས། ཀ་མ་ཆི་མི་ལ་ཉན་པར། ཀ་མ་ཆི་མི། ཡེ་སི་པན་བཟོས་ད་སི་པན། སི་པན། མ་དེ་སི་པན་བཟོས་ད་ལ་ས་ངས་སི་པན་བཟོས་སི་པན་ད་ད་སི་པན་པེ་ཀིང་པེག་བྱེད་དེ་ཤི། ཨོ་སི་པན་པེག་བྱེད་དེ་ཤི་ད། ཨ་མ་སྙོམས་པོ་རོ་ཤི་སི་པན་ཚར་གི་དེ་གི་མ་དེ་དེ། ལོ་རེ་ཤུ་གུ་ཞིག་བཞག་འོ་ར། ད་དེ་སི་པན་བཙོང་ཡ་དེ་དེ་གམ་ལ་ཌོ་ལར་ག་ཚོད་རེད་མ་དེ། ཌོ་ལར་ག་ཚོད། 50། ཨ་རམ་ཁྲིམས་ཀྱི་རེད། 50 60་ལ། ད་དེ་པེ་ཀིང་བྱེད་དགོས་རེད། སི་པན། དེ་བཟོ་མཁན་མོ་ར་རེད། སི་པན་བཙོང་ཡ་མ་དེ་ག་ཚོད་ག་ཚོད་སྒོར་མོ་ག་ཚོད་ཡག་པོ་ལབ་མ་ཤེས། མགྱོགས་པ་ལས་རེ་སོ་རེ་གི། ཧོམ་མེཌ་སི་པན་རེད་ལེ། པེག་བྱེད་ས་རེད་སི་པན་དེ། རྔོན་པ་རེད། སི་པན་པེག་བྱེད་ས་རེད། པེག་པེག་བྱེད་ས་ཉོ་མཁན་ནས་ཤོག་མ་ཤེས་དེ་སི་པན་དེ། ང་ཚོ་པེ་ཀེ་གཞན་པ་དེ་ད་ག་ཟེར་དེ་ང་ཚོ་པེ་ཀེ་དེ་ནང་བླུག་གོ།